ཆགས་རྒྱུ་འདི་མང་པོ་ཡོད་རེད། མ་ཆགས་མཁན་དང་འདྲ། ཁོ་ཚོ་ལ་ཚང་མ་ལ་སྤུ་གུ་སྐྱེ་བ་ཤོག་ཅེས་ནས་ང་རང་གི་ད་ཁྱེད་རང་ཚོ་ཚང་མ་སྒོམ་བྱེད་མཁན་གྱི་འདུག་ཅིག་ད་རེས་སྐུ་དེ་ཉིད་ཀྱི། ཨོ་ཨ་ནི་ཚང་མ་ཚང་བཀྲ་ཤིས་བདེ་ལེགས། ག་རེ་ཞིག་ཕག་པ་ནས། ད་ང་དེ་ང་རང་གཉིས་ཆ་དེ་དུས་ད་ད་ལྟ་གྲ་སྒྲིག་བྱེད་བསྡད་ཡོད་རོ། ཨ་ནི་ད་དགོན་པ་མཇལ་བར་འགྲོ་ཡ་ཡིན། འདི་རྗེས་ལ་གར་ཞ་ཕག་མོ་མཇལ་བར་འགྲོ་ཡ་ཡིན། དེ་རིང་གི་བརྙན་ཐུང་ནང་ཚང་མ་སྟོན་འོང་རོགས་ཁྱེད་ཚོ་ལ། ཨ་ནི་སྤྲོ་བོ་བྱུང་ནས་གཟིགས་རོགས་བྱེད་ཚང་མ་ལོ། ད་ང་ཚོ་འགྲོ་བསྡད་ཡོད་རོ། ཉི་མ། ད་ང་ཚོ་ཕྱི་ལོགས་དེ་ནི་རུམ་དེ་ང་ཚོ་བེད་ཐོག་ས། ད་དེ་མོ་འགྲོ་དུས་ཤི་དེ། ཞོགས་ཀས་དེ་བྷི་རེག་ཕ་སི་ཊི་དེ་ཟས་མ་ང་ཚོ་ཨ་ལུ་པ་ར་ཊ་དང་ཇ། ཨ་ནི་ད་པ་དེ་ནས་དེ་ཨ་ཅག་ཨ་ཅག་ཅིག་ཡོད་རེད་ཡ། ཁ་པ་ར་འགྲོ་ཡོད་ཞིམ་པོ་ཟིག་ཡིན་ཆུང་ཟིག་དང་ལུག་ཟིག་ཡ་སྨྱོན་པ། ད་དེ་ང་ཚོ་དེ་སླེབས་ཡ། ཁོ་ར་ཁང་བདག་ཆེ་ར་ཁང་བདག་དང་མར་ཁུ་ཉོས་མར་ཁུ་ཆེ་པོ་ཕུལ་ཡོད། ང་རང་ཚོ་དེ་གཞིས་ཆགས་གཅིག་པ་མི་ཐུག་སོང་ངོ་ནས་སེམས་པ་དཔེ་དགའ་བོ་བྱུང་ཟེར་ལ་ཡ། ཨ་ནི་ཡ་ད་སྟོན་སྟོན་ཆུ་ར་ཁྱེད་ཚོ། ད་དེ་ང་ཚོ་དེ་ནས་ཁ་བཏགས་དང་ཨ་ནི་ཁ་ས་མར་དེ་ཚོ་ཉོ་གི་ཡོད། ཁ་ས་རླུང་རྟ་ད་ཡོད། ཆེན་པོ་ཅིག་འདུག་འདི་ཡིན་ནི་འདི་ཡིན་ནི་འདི་ཤོག་ཚུར་ཤོག་འདི་ཁྱེད་ཨ་མ་ལས་མཐོང་རོགས། ཤོག་ཤོག་འདི། ཁོ་ཚོ་འདི་ཚང་མ་བཙོང་ཡ་བཞག་འདུག་ར། ཁ་བཏགས་དང་མར་དང་ནི་ཁ་ས་ཀྲུང་ཧྭ་དང་ཚང་མ་འདུག་འདི། འདི་པི་ལེཊ་སྤྲད་དགོས་རེད་མ་རེད། ད་ང་ཚོ་ཚར་སོང་ར། ད་ང་ཚོ་འགྲོ་གི་ཡོད་ཕ། འདི་ནས་ཕ་འགྲོ་ཡ་རེད་འདུག་ར། ད་འདི་ག་རེ་ལབ་ན་ང་ཚོ་ཞོགས་ཀས་འདི། ད་འདི་འདི་རེད། ང་ཚོ་ཞོགས་ཀས་ཁ་ལག་འདི་བྱས་ཡིན་པ། བྷི་རེག་ཕ་སི་ཊི། དེ་ལྷོད་ལྷོད་ཡིན་འདུག་ལོ། ཁྱོད་བྲེལ་བ་ས་ཏོག་འདུག་དེ་ཞིག་དང་ཡོད་མོ་ཡང་ངས་འདི་དེ་ངས་བྲེལ་བ་སོགས་རུ་བྱས། ད་ཁྱོད་འགྲོ་ཆ་ཡིན་པ་ར་ནི། ང་འཇམ་པོ་ཆགས་ད། ང་ཚོ་ནི་ནི་ད་ད་བྲེལ་བ་རེ་ཞིག་མོ་རྔམ་འདྲ་རེ་ཞིག་དེ། ནམ་རྒྱུན་ནས་མོ་ལ་ཐག་པ་བཏགས་ཡོད་མི་རོ་ཡིན་ནའི་ད། ད་ལྟ་ཐག་པ་མ་བཏགས་ན་ཡང་འདི་དེ་མོ་ཨ་ཅི་སྤྲིན་ཆ་ཁོང་མོ་མང་པོ་རེད་འདི་ལ། ང་ཚོ་ཐག་པ་དེ། ད་འདི་ལས་སོང་ང་ཚོ་བྷི་རེག་ཕ་སི་ཁོ་ཏན་སི་ནི་འདི་ནས་मेरा सब नहीं घाटा में है, ये आने वाला नहीं। ང་ཚོ་བྷི་རེག་ཕ་སི་འདི་དེ་ནམ་ཟ་ཡིན་པ། ढाबा का नाम क्या है? ལྷ་ས་ཌཱ་བ། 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 ཁྱོད་རང་ཚོ་གར་ཞ་ཐ་གར་ཞ་ཐ་པ། གར་ཞ་ཕ་བ་ག་དུས་ཡོང་ན་ཡང་མི་འདྲ། ལྷ་ས་ཌཱ་བ་དེ་ཆོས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 ་དང་པོ་དེ། འོ་དེ་ཆོས་ཆོས་དང་པོ་ཤོག་ཕེབས་ཤོག་ཨོ་ཡ། ཁ་ལག་འདི་རེད། ཨ་ནི་ད་འགྲོ་བ་རང་ཡིན་འདྲ་དགོན་པ་ཚོ་དགོན་པ། འདི་བྲིས་ད་དེ་ལྷ་ས་ཌཱ་བ་ལ་བྲིས་ད། ལྷ་ས་ཌཱ་བ། དངོས་གནས་ལ་ཡིན་ད་ཁྱོད་རང་ཚོ་ང་ལ་ཡིད་ཆེས་བྱེད་ངེས་ན་འོང་འདི་ཁྱོད་ཚོ། ཅི་ད་ར་ནི་ནི་ཡ་ཅི་པིན་ཇ། ཅི་ལ་ལ་པ་ཉ་ཅི་ཤེ། ད་འདི་ནས་ཕར་འགྲོ་ཡ་རེད་ཤག་ར། ཨོ་ད་འདི་ནས་ང་ཚོ་འགྲོ་རེད། དགོན་པ་མཇལ་གྱི་འདུག་ཁྱེད་ཚོ་གར་ཞ་ཕ་བ་ཡིན། ཆེ་ད། ཕ་ལ་ཞལ་འདོན་འགྲོ་ཅོ་དེ་ར། ཨ་ནི། ཕ་ལ་ཞལ་འདོན་ཅོ། ང་རང་འགྲོ་ནི་ཉི་མ་2000་ག་ཚོད། 2019་ལ་སླེབས་ཐ་མ་དེ་ཡོད་ང་ཚོ་སྤུན་ཀྱག་ཚང་མ་མཉམ་དུ། 19་རེད་18་རེད་དང་19་རེད་བ། 2019་ལ་དེ་སླེབས་ད་ཐ་མ་ཐ་ཅི་དེ་ལ་སླེབས་རག་སོང་། ཨ་ནི་ང་ཚོ་ཚང་མ་ཉོས་ཚར་ཡིན་པ་མར་ཁུ་དང་། ཡ་ཡ། ཨ་ནི། ཤོག་ཤོག་དེ་ནས། ནང་། ཅེ་པོ་པི་སུ་ཚང་མ་ཡོད་རེད། ཨོ་དེ། དགོན་པ་དེ། ནང་ན་ཅི། ཅེ་པོ་པི་ཅེ་པོ། ཧམ་གོ་ཧམ་གོ་པི་སུ་ཅོ་ད། ཧམ་གོ་ཤ་སུ་ཅོ་ད། འདི་ནི་དགོན་པ་ནང་ལོགས་ང་ཚོ་ཀེམ་ར་ཨེ་ལོ་ཡོད་མ་རེད། མི་སྲིད་ར། ཁྱི་ཡོད་རེད། གཅིག་ཕྱི་ལོགས་དེ་གཅིག་ཡང་མིན་ན་ཅང་འགྲོ་འགྲིག་ཡོད་གི་ར། ཅང་ཤ་ད། ཡང་འགྲོ་འགྲིག་ཡོད་གི་ར། ཨ་མ་མ་བཟང་ར་ཡང་སྲིད་ན། ད་དེ་སོང་འགྲོ་ས་དོ། ཡ་དགོན་པ་ནང་ད་དེ་ནང་ལ་སྐོར་ར་རྒྱག་ཡ་བྱེད་ར། དགོན་པ་ནང་ད་ད་རེས་ཊུ་རི་སི་མང་པོ་ཞིག་ད་སླེབས་ཤག་གནས་མཇལ་མཁན་མང་པོ་ཞིག་ད་སླེབས་ཤག་ ཨ་ནི་དེ་སྐུ་ཞིག་ཡོད་ས་དེ་རྡོ་རིང་དེ་ཁྱེར་ཟིན་ནས་སྐོར་ར་བདུན་བསྐོར། ཨ་ནི་སྐོར་ར་བདུན་13་ག་ཚོད་བསྐོར་ན་མི་འདུག་ཨ་ནི་སྤུ་གུ་མ་སྐྱེ་བ་རེད་ཟེར་ནས་སྤུ་གུ་སྐྱེ་སྨོན་ལམ་རྒྱག་འདི་ཡོད་ས་སྒྲོལ་མ་ས་ཆ་རྡོ་རིང་ཕལ་ཆེར་ག་འདྲ་འདི་ལས་ཡིན་ན། འདི་ལས་ཡིན་ན། རྡོ་འདི་ལས་ཡིན་ན་ཟེར་མི་ཟེར་ག། སྐོར་ར་གཅིག་འདུག་ཟེར་བ། འགྲིག་ས། ད་ལགས་སོ་13་སྐོར་ཡིན་ར། ད་འདི་སྐུ་དེ་ཁྱེར་ཅིག་མི་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་དེ་ཁྱེར་ཅིག་སྐོར་ར་བདུན། ཡང་ན་འདི་སྐོར་ར་13། ད་འདི་སྐོར་ར་ཚད་དེ་ཁྱེད་ཚོ་ཧ་གོ་རོ། ག་ཚོད་རྒྱག་ན་མི་འདུག་ཨ་ནི། ཀ་པཱ་ལ་རོ། ཀ་པཱ་ལ་འདི་ཚོ་ལ་སྤུ་གུ་སྐྱེ་དང་དེ་འདྲ་འགྲོ་གི་འདྲ་བཤད་སྲོལ་འདུག་རོ། ང་རང་ཡིན་ནའི་དད་པ་གཙང་གཙང་རྐྱང་བྱེད་ཀྱི་ཡོད། ད་རེས་ངེད་ཀྱིས་སྐོར་ར་13་བསྐོར་བ་ཡིན་རོ། སྐོར་ར་13་དེ་ག་རེ་དྲན་ཅིག་བསྐོར་ཡིན་ལབ་ན། སེམས་ཅན་ཐམས་ཅད་སྙིང་རྗེ་ད་སྐྱེ་དམན་མང་པོ་འཛམ་གླིང་ལ་ན། སྐྱེ་དམན་སྤུ་གུ་མ་ཆགས་རྒྱུ་འདྲ་མང་པོ་ཡོད་རེད། མ་ཆགས་མཁན་དང་འདྲ། ཁོ་ཚོ་ལ་ཚང་མ་ལ་སྤུ་གུ་སྐྱེ་བ་ཤོག་ཅེས་ནས་ང་རང་གིས་ད་ཁྱེད་རང་ཚོ་ཚང་མ་སྒོམ་ཟེར་ངེད་ཀྱིས་འདུག་ཅིག་ད་རེས་སྐུ་དེ་ངེད་ཀྱིས། ང་རང་གིས་དཀའ་བ་སྤྱད་པ་ཡིན། ཚང་མ་ལ་སྤུ་གུ་ཡག་པོ་བདེ་པོ་ཐང་ཐང་ཚང་མ་ལ་ཡག་པོ་སྐྱེ་བ་ཤོག་ང་ཚོ་འཛམ་གླིང་ནང་དཀའ་ངལ་སྡུག་བསྔལ་མང་པོ་རེད་རོ། འདི་དཀའ་ངལ་སྡུག་བསྔལ་གཅིག་རེད། མ་རེད་མང་ཆེ་ཧ་གོ་མ་རེད་དྲན་གི་འདུག་སྙིང་རྗེ། ཡང་ཁྱོ་ག་སྐྱེ་དམན་ཆང་ས་རྒྱག་ཚར་ཆུ་ལ་སྤུ་གུ་སྐྱེ་གི་ཡོད་ཁྱབ་པོ་མ་རེད་ད་སྙིང་རྗེ། ཁ་ཤས་ཡང་ཁྱོ་ག་ལ་འདི་དཀའ་ངལ་ཡོད་དེ་གི་ཁ་ཤས་ཡང་སྐྱེ་དམན་ལ་དཀའ་ངལ་ཡོད་དེ་གི་འདི་སྤུ་གུ་མ་ཆགས་ཡི། དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་ཁྱེད་ཚང་མ་སྒོམ་ཟེར་ངེད་འདི་བྱས་པ་ཡིན། ཨ་ནི་སྐུ་འདི་དེ་ལ་འདུག་ད་ཁྱེད་རང་ཚོ་རྗེས་མ་ཁྱེད་རང་ཚོས་སྐོར་ངེས་འགྲོ་ན་མི་འདུག་ད་ག་རང་ང་ཚོ་གར་ཞ་འཕགས་པ་མེན་དགོན་པ་ཡོད། དགོན་པ་གི་རྒྱབ་ལ། འདི་ནི་རྒྱབ་ལ་ད་ག་རང་དགོན་པ་ཟེར་དེ་ནང་ལོགས་དེ་ཁྱེད་རང་ཚོ་འདི་ནང་རྒྱབ་ཆེ། འདི་ང་ཚོ་ཤི་བ་གི་འདི་ལྷ་དབང་ཕྱུག་གི་འདི་འདི་དུ་ར་ཤི་བ་ལིང་གི་འདུག་འདི་ང་ཚོ་གར་སོང་གཟི་ཆེན་པོ་དང་སྐྱབས་ཆེ། འདི་ད་འདི་ད་འདི། ཨ་ཟེ་ཨ་མ་དེ། ཨ་མ་སྒྲོན་དེ། ཨ་མ། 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 ནག་ལི། ནག་ལི། ཨ་ནི་ཟེ་ཡག་པོ་ཁྲིད་ཡོད་ཟེ་ཟེ་རོ། ཟེ་ཡག་པོ་ཁྲིད་ཡོད། ཝ། ད། ད་རིང་གི། ད་ང་ཚོ་དེ། གར་ཞ་ཕག་མོ་ལ་མཇལ་བ་དེ། ད་ང་ཚོ། ད་ང་ཚོ་གར་ཞ་ཕག་མོ་མཇལ་བ་དེ་རེད་རོ། གར་ཞ་ཕག་མོ་འགྲོ་ར་ཅིག་མེད། ང་ཚོ་ལས་གཅེས་པ་དགོས་ལེ། ཉིན་འདི་ལས་གཅེས་པ། ད་འགྲོ་འགྲོ། ང་ཚོ་ལས་སེམས་ཆེ། Sorry. ད་འགྲོ། ཡ་ཡ་ཡ། ལ་ལ། Bye.